དེ་རིང་སྤྱི་ཟླ་5པའི་ཚེས་9ཉིན་གྱི་ཞོགས་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔར་གནས་གཟིགས་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་དང་། དེ་བཞིན་གདན་ས་གསུམ་གཙོས་པའི་དགོན་སྡེ་གྲྭ་ཚང་ཁག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་དགེ་འདུན་པ་ཞལ་གྲངས་55ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་དུ་དགེ་སློང་གི་སྡོམ་པ་འབོགས་ཆོག་གནང་ཡོད་པ་དང་། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དེ་ལྟར་ཞིག་ཕེབས་དོན། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ཐོག་ལ་ད་བསྙེན་རྫོགས་སྒྲུབ་ཡག་ཅིག་རེད། སྐལ་བ་བཟང་པོ་ཞིག་རེད། སྟོན་པ་བཅོམ་ལྡན་འདས་ཁོ་རང་རྒྱལ་པོའི་སྲས་རེད། བཙུན་མོ་ཞིག་བཞག་ཡོད་རེད། རེད་དེ་ཡིན་ནའི་དེ་ཡིན་དེ་ཁྱིམ་སྤངས་ནས་ཨེ་ནི་རབ་ཏུ་བྱུང་། རབ་བྱུང་གི་སྒོ་ནས་བསྙེན་པར་རྫོགས། ཨེ་ནི་ཤ་ཁ་ར་འོང་བ་དུ་བསྙེན་རྫོགས་སྒྲུབ་ཡག་ཞེ་པོ་ཅིག་སྒྲུབ་གནང་ཤག་ཨེ་ནི་ང་ཡི་དེ་ཐོག་མར་ཨེ་ནི་མི་གི་རྡོ་རྗེ་གདན་གྱི་མི་ཐོག་མར་མི་ཆུ་སྐུ་མདུན་ལ་ཡང་བསྙེན་རྫོགས་སྒྲུབ་ཡིན། སྐལ་བ་བཟང་པོ་ཞེ་པོ་བྱུང་། དགེ་སློང་གི་སྡོམ་པ་འབོགས་ཆོག་གྲུབ་པའི་རྗེས་སུ་ཝེ་ནམ་ནས་ཡིན་པའི་དགེ་སློང་བསྟན་འཛིན་དབང་གྲགས་ལགས་ཀྱིས། Cảm thấy rất là hạnh phúc khi được nhận cái giới luật từ Đức Đạt Lai Lạt Ma. རྒྱལ་བ་རིན་པོ་ཆེ་ག་རེ་གནང་ལབ་ན་ད་ང་ཚོ་མི་ཆ་ཚང་ལ་དགེ་སློང་སྒྲུབ་རྒྱག་གི་ཆེད་དུ་འདི་ད་གཙོ་བོ་ན་ཨ་ནི་གཞན་སེམས་ཅན་ཐམས་ཅད་ཆེད་དུ་སྒྲུབ་པ་ཡིན་ཙང་ཨ་ནི་ཁྱེད་རང་ཚོ་སྡོམ་པ་སྒྲུབ་ས་ནས་ཨ་ནི་གཞན་ཕན་ལ་བསམ་བློ་བཏང་དགོས་རེད། ཨ་ནི་ཉམས་ལེན་བྱེད་དགོས་རེད། ཨ་ནི་ཆ་ཚང་ལ་ཕན་ཐོགས་བྱེད་དགོས་རེད་འདི་བཀའ་སློབ་གནང་གི་འདུག་དེ་བཞིན་རྒྱ་གར་ལྷོ་ཕྱོགས་བློ་གསལ་གླིང་གྲྭ་ཚང་ནས་ཡིན་པའི་དགེ་སློང་བྱམས་པ་འབྱུང་གནས་ལགས་ཀྱིས་བརྗོད་དོན་ལ། དགེ་སློང་གི་ཁྲིམས་མང་པོ་ཅིག་ཡོད་རེད་བ། དེ་གས་ནས་སོ་སོ་གི་ད་ཆུ་ཐོག་གོང་ཐོག་གི་གསུང་ཡ་རྩ་བའི་གི་ཆ་ནས་ད་དེ་ཆགས་བསྡད་ཡོད་རེད། དེ་ནས་སོ་སོ་གི་དེ་ནས་ཀྱི་ང་ཚོ་བོད་ཆོལ་ཁ་གསུམ་ནང་ཁོངས་ལ་སོ་གི་ར་གང་ག་ལ་ཅིག་དཔེ་ཟླ་གཅིག་པུ་ལྟར་བུ་གི་འདུ་ཤེས་སྐྱོང་ཡ་ལ་སོགས་པ་དེ་འདྲ་གི་ད་དམ་བཅའ་ཟེར་ན་འདྲ་མི་འདུག་ལྟ་སྟངས་ཟེར་ན་འདྲ་མི་འདུག་སོ་སོ་གི་དགའ་ཚོར་ཟེར་ན་འདྲ་མི་འདུག་དེ་འདྲ་ཅིག་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་དུ་སྤྱི་ཟླ་3པའི་ཚེས་14ནས་དབུ་འཛུགས་ཀྱིས་དགེ་ཚུལ་དང་དགེ་སློང་366ལ་སྡོམ་པ་འབོགས་ཆོག་གནང་ཡོད་པ་མ་ཟད། ༸གོང་ས་མཆོག་གིས་ཟླ་འདིའི་ཚེས་22བར་མུ་མཐུད་ནས་དགེ་སློང་གི་སྡོམ་པ་འབོགས་ཆོག་སྩལ་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།